ཧའི་ཚང་མ་ལོ། Welcome back to my channel. ཚང་མ་བདེ་པོ་ཡིན་གྱི་རེད། ད་དེ་རིང་ཉི་མ་གཉིས་པ་ལ་ར་གཟའ་སྤེན་པ་རེད། དེ་རིང་གནས་ཆུང་གི་མཇལ་ཁ་འགྲོ་རྒྱུ་ཡོད་ཟེར། ཆུ་ཚོད་7་པ་ལ་རེད་ལབ་ཟེར། ཨ་མ་ལགས་ཚང་མ་གཉིད་ཤོར་ཤག་མདང་དགོང་འོད་ཐང་ཆད་ཞིག་ར་ཡ། ང་ཚོ་ནང་ཨོ་ཆུ་པོ་ལས་ས། ང་མདང་དགོང་འོ་ད་ཊ་རེ་ཝལ་བྱེད་ར། པཱ་ལགས་ཁོང་ཚོ་ཞོགས་པ་སྔ་པོ་ག་རེ་བཏང་ལེ་རེད། འོང་ཕྱིན་ཏེ་གཉིད་ཤོར་ཤག་ད་ཆུ་ཚོད་8་དང་ཕྱེད་ཀ་དེ་རེད་ཟིན་ཤག་ཨ་ནི་མཇལ་ཡོད་ན་མཇལ་ཡིན། མེད་ན་ང་ཚོ་དགོན་པ་མཇལ་འགྲོ་ཡིན། རྣམ་པ་ཚོ་སྟོན་གྱི་སྟོན་གྱི་ཞུ་གོ། ད་ཚང་མ་ག་རེ་ན་ཞུ་ཡིན། ད་ཡིན་པཱ་ལགས་ཀྱིས་ག་རེ་ཁྲིད་འགྲོ་གི་ལབ་ས། ཨ་ནི་སྟོན་གྱི་སྟོན་གྱི་ཞུ་གོ། ད་ལྟ་པར་ཀིང་ཚོ་དུས་ཁག་པོ་འདུག་གཞན་པ། ད་ང་ཚོ་སྒོ་མང་ལྷ་སྤྱི་ལ་འགྲོ་རེད་ལ། ང་ཡག་པོ་དཔེ་བཟོས་འདུག་དོ། དར་ལྕོག་ཞིའུ་གར་ཤི། ཁོ་ཚོ་རྡོ་ཁོ་རང་ང་ལ་འདི་བཙུགས་ས་བཟོས་ཤི་དོ། ཡག་པོ་བཟོས་ཤི། རྒྱབ་གཅིག་པ་གཅིག་པ་འགྲོ་ཆེ། དགོན་པ་ཀ་ར་སོ་སོ་ཀེམ་ཡིད་སྒེར་དུ་ཚང་མ་གློག་ཁྲ་ཆེ་པ་ཅིག་བཏང་གི་འདུག་ཨ་སེ་དགོན་པ་ཀྱང་ཉུང་གི་འདུག་ར་ཡ། ཁ་དེ་དེ་ཕུཊ་བོལ་གྷ་རའུན་ཌི་ད་དེ་ཁ་མི་ནང་ཡིན་ས་ར་དེ། དེ་ནང་རེད། ཕ་ཇོ་དེ་དེ་བ་སི་ཀེཊ་གྷ་རའུན་ཌི། བ་སི་ཀེཊ་གྷ་རའུན་ཌི་དེ་ལྷ་ཁང་ ནང་དེ་རྩ་ཁོ་རང་རེད། ལྷ་ཁང་དང་དེ་ཕུཊ་བོལ་རྩེ་ས་དེ་དེ་རེད་ཤི་ད། ཉི་མ་ད་གླེང་མྱོང་། བ་སི་ཀེཊ་རྩེ་ས་ལ་ད་ཁྲ་ཁོ་ར་ནི་ལྷ་ཁང་། ཕུཊ་བོལ་རྩེ་ས་ལ་ལྷ་ཁང་ཁྲ་ས་ལ་ར། དེ་ད་དེ་ལྷ་ཁང་། ཐེ་ཀེམ་གསུམ་པ་སླེབས་སོང་། ཉི་མ་ཉི་མ་ལ་ཕིང་བདེ་བ་ཅིག་ཟ་ཡི། འདི་ཨ་ཅག་དཀར་པོ་ཅིག་བཙོང་གི་འདུག་ལ་ཕིང་དཀར་པོ་བཙོང་གི་འདུག་དེ་ཏ་མ་ཏ་མ་ལ་འདིར་དེ། ག་རེ་ཏ་མ་རེད། དཔལ་ལྷ་ཁང་གསར། ཏ་མ་ཏ་མ་ཚོང་ཁང་ཅིག་ལ་ཡོད་ད་འདི་རེད་ས། མི་ཚང་མ་མར་ལོག་སླེབས་འདུག་ཨེ། ང་ཚོ་དགོན་པ་མཇལ་ར། ཁྱེད་རང་ཞིག་མོ་ཨ་ཅག་པ་སངས་མང་པོ་སླེབས་ཏེ། ཤ་མེད་ར་ནི་དོན་དག་ཤ་མེད་བཙོང་གི་ཡོད་ཀྱི་མ་རེད་དོན་དག་དེ་བྷ་ར་དར་སི་ཀེ་ཧྥེ་གསར་པ་དེ་རེད་ཤི་ད་འགྲོ། ཨོ་མང་པོ་བིལ་ཌིང་རྒྱག་ཡོད་འདུག་བས་དེ་ནི་མ། འཇམ་དབྱངས་ཆོས་རྗེ། དེ་བྲིས་ཏེ། Dalai Lama to the Golden Throne of འཇམ་དབྱངས་ཆོས་རྗེ། བཀྲ་ཤིས་དཔལ་ལྡན། མི་མང་ཁྲལ། ང་ཚོ་ཨ་ད་ཤིན་ལེན་པ། བྲོས་ད་བྲོས་ཚར་ཤི་ནས་འཚང་ཁ་ཡོད་བྱུང་སོང་ས། ནང་ལོགས་མཇལ་ཁ་བཏང་གི་ཡོད་ས་རེད། མཇལ་ཁ་འགྲོ་གི་འདུག་ཨ་མ་ལགས་ཕར་སླེབས། པཱ་ལགས་བྲེལ་བ་རེད། ཡོད་འཚང་ཁ། ང་ཚོ་དགོན་པ་མཇལ་འགྲོ། དེ་ཞིག་དེ། ང་ཚོ་གནས་ཆུང་མཇལ་མ་རག་ན་བྱིན་རླབས་དང་སྤྲོ་ང་ཆ་ནས་ཚང་མ་ཏག་ཏག་རག་རག་སོ་དེ་ཅི་ན། རྒྱ་བོད་ནང་དུ་ལ། དེ་ཚོ་མ་དེ་སྟོན་ཏོ། ད་རེས་31་དང་བཞི་ལ་ཡང་མཇལ་ལོ། བློ་གསལ་གླིང་དང་སྒོ་མང་གཉིས་ལ། ལོ་ལོ། དེ་དུས་ཡག་པོ་ཞིག་དེ་ཅི། དེ་ཚེ་མ་སྟོན་ཅག་གདུང་བ་ནི་རྒྱལ་ཚོ་ནས་ཕར་ཕྱིན་འདུག་པ། ཨོ། རྗེས་སེ། ཨ་ལེ། སངས་རྒྱས། ཚང་མ་རེད། ཨོ་དེ་ད་ཡ་དེ་ཅིག་གསར་པ་ཚོང་གསར་པ་ཞིག་འདུག་དེ་ཁ་རེད། སྐེ་ལ་ཆས་དང་སི་ལི་པིང་བེག་འགྲོ། ཕྲེང་བ་དང་། ཨ་མ་སྐེ་ལ་བྱུ་རུ་བཏགས་ད་ག་གོང་གོང་འདུག་སི་འདུག་ད་པ་ལ། རེད། ཁ་སང་ཨ་མ་ཁྱོད་ཉོས་རྒྱུ་འདི་ན་མི་འདུག་ཨ་ནི། མཐོང་མ་སོང་། ཨ་ལས། སྐུ་མདུན་དགོངས་ཞུ་ས་དེ་རེད་གསུངས་འདུག་སྐུ་མདུན་དགོངས་སྒོ་མང་གྲངས་ཚང་ནང་ཞུས་ཟེར། མ་མི་ཚོ་སྐོར་ར་རྒྱག་གི་འདུག་མི་འགོ་འདུག་ད་ང་ཚོ་ད་ལྟ་འདི་ནང་ལ་བློ་གསལ་གླིང་དགོན་པ་མཇལ་འགྲོ་ཡ་ར་ཨ་མ་ལགས། ང་ཚོ་བློ་གསལ་གླིང་མཇལ་འགྲོ་ཡ་ཡིན། མི་མང་པོ་གླིང་སྐོར་འགྲོ་ཡ་ཞིག་ད་ལྟ་གནམ་གཤིས་ཡག་པོ་འདུག་ཏག་ཏག་འདུག་ཚ་བོ་མི་འདུག་ཡ་ཞེ་ར། གནམ་གཤིས་སྐྱིད་པའི་སྒང་རེད་ཤག་ད། ང་ཚོ་བློ་གསལ་གླིང་དགོན་པ་ལ་སླེབས་སོང་། ད་བློ་གསལ་གླིང་མཇལ་ཁ་ཞུ་ཡ་རེད་དེ་རིང་བློ་གསལ་གླིང་དགོན་པ། དགོན་པ་མཇལ་ཁ་ཞུ་ར། གཙང་མ་འོད་འདུག་དོ། དགོན་པ་མཆོད་མཇལ་འགྲོ་ཡ་རེད་ང་ཚོ། འོད་གཙང་མ་ཉར། འོད་ཉར་དགོན་པ། ཨ་མ་དགོན་པ་འོད་ཆེན་པོ་འདུག་ད། ཕ་གིའི་མཚན་ཉིད་བཏང་སྟེ་བཞག་ད་ལྟ། ས་ཆ་སྐྱིད་པོ་དཔེ་འདུག་རླུང་རྟ་ཚོ་སྙིང་རྗེ་མོ་དཔེ་འཐེན་ཤག་ཡག་པོ་བཟོས་ཤག་དེ། བློ་གསལ་གླིང་དགོན་པ་ནང་ལོགས་ལ་མཇལ་ཁ་འགྲོ་ཡིན། Please don't step on the mattress ལབ་འདུག་ད། འདི་དགོན་པ་དཔེ་ཆེན་པོ་འདུག་ད་ནང་ལོགས། ཡ་ཡུ་ཆེན་པོ་འདུག་གཙང་མ་དཔེ་འདུག་དེ་ཚོ་སྐྱོད་ངན་པ་དཔེ་རྒྱག་ཤི་ཏོ་ཨ། ག་འདྲ་བྱུང་འདུག་དེ། དེ་ཚང་མ་སྐྱོད་རྒྱག་ཡོད་ཤི། ངན་པ་ཞུ་རྒྱག་ཤི། མཚན་ཉིད་ཚོས་འདི་ད་སང་ཉིན་ནི་བཞིན། ཏ་རིག་28ནི་བཞིན་ནི་ཏ་རིག་1། རྒན་ལགས་རྣམ་པ་འདི་བེ་ནར་བཟོས་པའི་ཡ། ཡག་པོ་དཔེ་སྦྱར་ཤི་ཕ་གི་ལས་སྦྱར་དེ་ཤི་བེ་ནར། ལེ་པ་ལ་དེ་ཏོ་དེ་ཤི། དགོན་པ་ནང་ལོགས་ལ་ཨ་མ་གཙང་དྲགས། དགོན་པ་ནང་དུ་དམིགས་བསལ་གཙང་མ་འདུག་ད་དཀོན་མཆོག་ཞལ་ལག་ཅིག་དང་འོད་སྐོར་རྒྱག་གི་དཀོན་མཆོག་གསུམ། ཁ་བཏགས་བྱས། ད་ང་ཚོ་འབྲས་སྤུངས་བློ་གསལ་གླིང་མཇལ་ཚར་འདུག་ང་ཚོ་འདི་མར་ཕྱིན་པ་ལ་མོ་ཊ་མར་བཞག་དང་འདི་མར་འགྲོ། ཉི་མ་ཚ་བོ་འདུག་ད་ར་ཡིན་ནའི་ག་ལ་འོ་རེད། ཉི་མ་དྲོད་ཡང་ཞན་ཚ་བོ་མི་འདུག་ག་ལ་འོ་རེད་ད། ཉི་མ་གི་དྲོད་ཤུགས་ཆེན་མི་འདུག་ལས་ཅོ་ཚ་བ་ཚ་བོ་དེ་འདྲ་མི་འདུག་ཡང་། ཨ་མ་ལགས་སླེབས་མི་འདུག་འདི་མ་གོ་མ་གི་ནི་མ་འགྲོ་སྨན་ཁང་འོང་ཞོར་དུ་བག་ག་རི་ཤ་ཡོད་ས། ག་རི་པར་ཀིང་བྱེད་ས་མི་འདུག་དེ་ལ། འོ་འདི་མ་འགྲོ་རེད་ཤག་ད། ད་ང་ཚོ་ཕལ་ཆེར་དེ་ནི་མ་ནུ་རི་ཐུག་དོ། ནུ་རི་ཐུག་ཨ་ནི་ཁ་ལག་ཞོགས་ཇ་འགྲོ་ཅིག་ཟ་བསམ་སོང་། ད་ཨོ་ཆུ་ཆ་ཚ་ཆུ་ཚོད་10དང་ཕྱེད་ཀ་དེ་ནས་ཟིན་ཚ་སོང་ཞོགས་ཇ་ཟ་མེད་ར། གྲོད་ཁོག་ད་དམིགས་བསལ་ལྟོགས་མི་འདུག་ཨ་ནི་མ་གར་ཏོ་ཅིག་ཟ་ཡ་ཨ་ཅེ་ལ་ཕིང་ད་ཟ་ཡ་ཡིན་པར་ད་ཡང་ལ་ཕིང་ཟ་ག་འགྲོ་ཡིན་པ་ཅེ་ལ། ཨ་ཏིང་ཏིང་ཆུ་གོ་སྟ། བློ་གསལ་གླིང་མགྲོན་ཁང་དང་ཟ་ཁང་མཉམ་དུ་ཡིན་ཟེར། མིལ་སོང་བ་དུས་ཚོད་ལས་ཤི་ད་པ་ལགས་ང་ཚོ་ཞོགས་པ་ཆ་ཟས་མེད་ར། པ་ལགས་མཉམ་དུ་ཟས་བག་ལེབ་དང་ང་བིན་ཌི་ཟས་པ་ལགས་ད་ལིང་སྤྲད་ཡིན། ཨ་མ་ལགས་ཁ་ལག་ལུག་དེ་ཤི་བས། སྨན་ཁང་རྩ་དེ་རང་འདུག་ཨོ་སྐེ་ཊུ་རི་སི་གའིཌ་ལས་ཤི་ག་རེ་ཕ་ཆོ་དེ་ག་རེ། ཨ་ལས། ཚུར་ཕྱོགས་དེ་ཁོང་ཚོ་དེ་དེ་དེ་རེད། ཁོ་དེ་ཚུར་ཕྱོགས་དེ་ལ་དེ་རེད་དོ་ཁར་ས། མགྲོན་ཁང་། མ་རེད་རེད། མགྲོན་ཁང་ཐོག་ལ་རེད་ད་མགྲོན་ཁང་ལ་ཟ་ཁང་འདུག་ཟ་ཁང་གཅིག་བྱས་ཕ་ཆུང་ངོ་དེ་ཡང་དེ་རེད་བྱས། ཀོལ་ཌི་རིང་སི་བྱས་འདུག་ཕ་ཆེ་འདུག་ཕ་ཆེ་འདུག་པར་ཊི་ཤན་གཉིས་འདུག་ཨ་རེ། ཨ་ལེ་ཕ་ཆེ་ལོགས་རེད་དོ། དེ་ལ་ཀེག་དེ་ཚང་མ་འདུག་ད་ཡང་། ཕ་ཆེ་དེ་ལ་འདུག་ཁོང་ཁྲོ་ཕ། ལོགས་སུ་ཤི་ཁོང་ཁྲོ་ལོགས་སུ་ཤི། ལེ་ང་ཚོ་དེ་ནོར་བུ་རི་སླེབས་སོང་། དེ་གུ་རུ་རིན་པོ་ཆེ་སྐུ་ར་པ་ལ། ད་མི་མང་པོ་སླེབས་ཤག་ལ་དྭགས་ལ་དྭགས་མི་རེད་ཁ་རེད་མི་ཡོ། ནོར་ཐི་སའིཌ་གི་མི་རེད། ཆུ་བལ་ལྟ་ན། དེ་ཡིན་མདོག་ཟེར་ད་ང་ཚོ། ཀ་ལར་བཏང་དུས་ཟེར་རྒྱ་གར་དུ་གཅིག་ཕྱི་དེ་ཤི། མིག་ཤེལ་གྱོན་ན་མ་ཤེས་འདུག་ཁོ་ཚོ་དེ་ལྷ་གསོལ་དེ་བཏང་དོ། གཟའ་ལྷག་པ་རྟག་པ་གཟའ་ལྷག་པ་རྟག་པ་རེད། རྟག་པ་འགྲོ་བཞིན་སར་ང་ཡག་པོ་ཧ་མེད། ཚེས་བཟང་དུས་བཟང་ལ་དེ་ལྷ་ཁང་དེ་བཏང་གི་འདུག་ཨ་ཁ་ད་བསང་གསོལ། ཚེས་བཟང་དུས་བཟང་ཡིན་ས་མ་རེད། རྟག་པ་ལྷ་གསོལ་དེ་བཏང་གི་ཡོད་ཟེར་ཁ་ལོག་གཟའ་ལྷག་པ་རྟག་པ་ཡོད་ཟེར་དེ་ལ། དེ་རེད་མཆོད་མེ། སྦྱིན་བདག་ཚང་མ་མིང་སྦྱར། དཀྱིལ་མ་ནས་འདུག་སེ་བྱས་རེད། འདི་ཡང་སྙིང་རྗེ་མོ་འགྲོ་ཁྲིད་ཤི་ད་ཉིན་གཅིག་སྟེ། དེ་ལ་ཡིན་མདོག་ཁ་པོ་ཞིག་ཤི་སྟེ། ཨ་མ་དེ་འགྲམ་ལ་འདི་ཡག་པོ་དཔེ་བྱས། དེ་ལ་ག་རེ་བྱས་འདུག Keep your shoes and attitude outside ལ་ཤའོ་སོ། ཁྱོད་རང་སྤྱོད་པ་མདོག་ཉེས་པོ་འདི་དང་ཧང་གོ་འདི་མ་ཕུད་ནས་ཕེབས་རོགས་གྱིས་ལ་ཤི། དགོན་པའི་ནང་ལ། ད་ནོར་བུ་རི་གི་ནང་ལོགས་ལ་འདུག་སེ་ན་ཧ་འདྲི་འདུག་དྲི་མ་དཔེ་ཞིམ་པོ་འདུག་ཨ་མ་དཔེ་པར་སྐྱོན་ནས་ཤི། བལ་སི་ཁ་ར་སི་མི་བདུན་རེད་ཤི། ཀ་ཅོ་ཤང་གསུམ་བྱས། ཨ་མ་ཡི་ཏོ་གོ་བེ་སུ་ཤིན་ཚང་མ་ཆུན་ཆུན་ཆུན་བྱས། མ་དེ་སུ་ཤི། ཨ་མ་འདི་ནང་ལོགས་པའི་ནས་འདི་སུ་ཤི་དེ། རི་མོ། དེ་ཆུན་ཆུན་ཕུལ་ས་རེད་ཤག་ཨ་བོ་བེ་སུ་ཤི། ཁོང་ཚོ་བསང་གསོལ་སྐབས་དུ་བསང་བཏང་ས་ཆེན་པོ་དཔེ་བཟོས་ཤག་དེ་མ་ཨེ་འདྲ་འདུག་ད། གང་ལ་མ་བཏང་ན་མུན་གུར་གང་ས་མཐོང་སར་ད། ཨ་ལེ། གང་ནས་འཛག་མི་འདུག་ད་ཡིན་གཅིག་མིན་ཕ་ནས་བླུགས་ན་འགྲིག་ཤག་ཕ་ནས་བླུགས་ས་འདུག་ཐོས་གླིང་པད་མ་ཚལ་གྲྭ་ཚང་། ཐོས་ན་བི་ཌིའོ་རྒྱག་ཆོག་མ་རེད། ངས་གོ་ཤེས། འདི་ཆོག་མ། དགོན་ཆ་རྒྱག་ཤག་ཐང་ཚོ་དེ་སྐོར་ར་རྒྱག་དྲན། དགོན་པ་ཆུང་ཆུང་ཞིག་འདུག་ཐོས་གླིང་དགོན་པ་རེད་ཤག་ཡིན་གྱི་རང་། ཏོ་ནང་ལ་ལོག་བསྡད་ཡོད། ད་ཆུ་ཚོད་2་དང་ཕྱེད་ཀ་ཟིན་འགྲོ་འདུག་ནང་ལ་ལོག་ད་ཏིས་ཅིག་རེ་སི་བྱེད་དགོས་ར། ཏིས་སུ་ལུས་དེ་འདུག་ལོ་བྱེད། ཡང་དགོང་དག་བ་སྒྲིག་ཏུ་བལྟས་འདུག་ང་ཚོ་སྐད་གྲགས་ཆེན་པོ་འདི་ལས་ག་རེ། ཀེམ་གསུམ་པ། བལྟས་དོན་མ་ཁ་ཐོག་སྟེ། ཕ་གི་ཚོང་ཁང་དུ། ཨ་འདི་མཉམ་འབྲེལ་ཚོང་ཁང་ཞིག་པའི་ཕ་གི་དེ། Regal Rooftop ཟེར་བ་ཡིན་མདོག་ཟེར་ཞིག་རུཕ་ཊོབ་ཟེར་ཞིག་ད་ག་ག་ས་ཟ་ཁང་བཏུང་ས་ཚང་མ་འདུག་ད། དེ་ཀོམ་པི་ལེག་སི་ཤི། མི་ཡང་འུར་ཞུ་འགྲོ་འདུག་པ། ཨོ་ལགས་སོ། Ex Army ཤི། Ex Servicemen Welfare Association། པ་ལ་དེ་སྤོས་ད་དེ་ཤི། དེ་ཟ་ཁང་འདུག་དེ་རིང་པ་ལ་ང་ཚོ་གསུམ་ཧོཊ་པོཊ་ཟས་རེད། ཕིང་བྱས། མོ་ཤ་རུམ་བྱས། ཨ་མ་པོ་ཡ་ད་ལ་ལ། ཁ་རེ་མོ་ཤ་རུམ་བྱས། ཨ་ལུ་བྱས། ཨ་ལུ་བྱས། སྤི་ནཆ་བྱས། ཨ་ནི་པེ་ཙི། པ་ཡ་ད་ལ་བྱེད་ཉེ་འགྲོ་ཅིས། ཕིང་བྱས། ཞོག་ཁོག་ཁ་ར་ཅིག་ལས་བཞག་མ། ཨ་འདི་ག་ལ་རླངས་པ་ཅིག་རྒྱ་དང་ཞིམ་ཞེ་དྲག་ཡོད་ལེགས་ཡ་ཡ། ཟེར། ད་སབ་ཅི་པུ་ར་འདི་ན་བླུགས་ཚར་ཡིན་འདུག་བཙོས་འདུག་ཁུ་གི་མི་འདུག་རེད། ཁོས་འདུག་ངས་མེ་ཆེ་ཤོས་ལ་བཏང་བཞག་ང་སེ་ཡོན་སུས་ཟིན་ཨ་མ་འོ་སུས་བསྐྱུར། ད་ང་ཚོ་ཧོཊ་པོཊ་ཟ་ས་ཡིན། ཧོཊ་པོཊ་10་ནི་ད་རིང་ང་འདི་བྱུང་བདུན་བྱུང་ཨ་མ་ལགས་ག་ཚོད། ང་ནམ་རྒྱུན་ཟ་མ་མྱོང་ར། ཨ་ནི། 10་ནི་ག་ཚོད། གྲོད་ཁོག་ད་རྒྱགས་ས་ཞིག་ད་རེ་ཏིང་། དྲུག་10་ནས་6་ག་རེ་ཚེ་རུང་ར། པ་ལགས། 10་ནི་ག་ཚོད་དེ་ཡ་དེ་ནི་པ་མ་ར། 10་ནི་5་ལ་ས་ད། ང་ཚང་མ་ཅི་ད་ནི་ཡ་ཡ་ཡོད་ཟ་ཡ་རོ་འདི་མ་རེད་ད་ང་ཚོ། ང་ཚོ་ཆ་ཚང་དེ་ལ་འདི་ཟ་ཟ་བ་ལི་ཟ་ཟ་ཡ། ང་འདི་ད་ང་ཚོ་ཧ་ལམ་ཧོཊ་པོཊ་ཟ་མ་མྱོང་། ང་ཉི་མ་ཀོ་ལེཇ་དུས་ཚོད་ལ་ཟ་མྱོང་རོགས། ཤ་ཡིན་ན་ཡང་10་ནས་10་ལ་ཟ། ཤ་ཡིན་ན་དེ་ཞིག་དགོས་ཟེར། ཨོ་བྱས་ནས་ང་ཚོ་དེ་རིང་གྲོ་ཞིག་རྒྱག་དེ་ཞིག་ང་ད་10་ནས་7་འགྲོ་བྱུང་ཨ་ལུ་རོ་དེ་སེམས་པ། ད་ང་ཚོ་མཉམ་ཞོར་འགྲོ་དུས་དེ་ནས་ང་ཚོ་ནང་ལོག་འགྲོ་ཡིན། ད་ཆུ་ཚོད་3་དང་ཕྱེད་ཀ་ཟིན་ཞིག་ད་རྨོ་མོ་ལགས་ངེད་ཀྱིས་ཤིག་ཉན་ན་མ་ཉན་འདོད་པ་རེད་ལ། དེང་སང་སྤུ་གུ་ཟ་ཁང་ལ་དཔེ་དགའ་བོ་འདུག་ལ། ཨ་ནི་ག་ལ་ཞིམ་ཞིམ་ག་ལ་ཟ་མ་ཞིམ་ཡ། ཞིམ་པོ་ཞིམ་པོ་རྐྱང་རྐྱང་ཟ་གི་རེད་ཟ། མ་རེད། རྨོ་མོ་ག་ཅིག་རྨོ་མོ་ག་ཅིག་ཚིག་ཅིག་ལབ་ད་ལ་དང་། ཁ་ལག་དགོང་དག་ག་རེ་ཟ་གི་མ་ར་སྤུ་གུ་ཚོ། ག་རེ་ཟ་གི་རེད་སྤུ་གུ་ཚོ། ཞིམ་པོ་རྐྱང་རྐྱང་ཟ་གི་ར། ཞིམ་པོ་ཡོད་ན་ཟ་གི་ར། ཟ་ཁང་ལ་དེང་སང་སྤུ་གུ་ཚོ་ཞིམ་པོ་ཡོད་ན་མ་ཟ་གི་མ་རེད་ཟ། ཞིམ་ནད་ཞིམ་ནད་རྟགས་རེད་ཟ། དེང་སང་སྤུ་གུ་ཚོ་རྨོ་མོ་ཏག་ཏག་ལབ་འདུག་ད་ཡང་། ཞིམ་ནད་རྟགས་རེད་ལ། ང་ཚོ་ནི་ཨ་མ་ཅི་བྱུང་ཟེར་ཡོང་། ཟ་གི་རེད་ཟ། ག་རེ་བྱུང་ན་ཉི་མ་ཉི་མ་དུས་ཚོད་མང་གང་ཅི་མ་ཟ་གི་ར། ང་ཚོ་ག་རེ་བྱུང་ན་ཟ་གི་རེད། དེང་སང་ཞིམ་ནད་ལྟ་ན་ཨ་ནི་མ་འོངས་པ་སྤུ་གུ་སྐྱེ་དུས་དཀའ་ལས་ཁག་དཀའ་ལས་ཡོད་རེད་ལ། སྤུ་གུ་ལ་ལབ་དགོས་རེད་ཟ། ཉན་མ་ཉན་ཁོ་རང་ཚོ་རེད་ཟ། སྤུ་གུ་སྐྱག་ལ་ཤོར་རེད་ལ། ཨ་འདི། ཞིམ་པོ་ང་ཚང་ཚད་ན། ནོ། གཤམ་ལ་རོགས་པ་འབྱོར་ན་དེ་རོགས་པ་ཁོ་མ་ལམ་རང་མ་ལམ། ཞིམ་པོ་ཁོ་ཟ་ཉན་བྱས་དེ་གཟུགས་པོ་སྐྱོ་བོ་ཞིམ་ནད་ཟ་བ་ཟ། ཞིམ་ནད། ཞིམ་པོ་མེད་ན་མ་ཟ་ན་དེ་ན། གཟུགས་པོ་སྐྱོ་བོ་ཆགས་རེད། འདྲ་མི་འདྲ་ཟ་བ་རེད་ཟ། ད་རྨོ་མོ། རེད་རྨོ་མོ། རྨོ་མོ་འདྲ་མི་འདྲ་ཟ་གི་ཡོད། ཅི་བྱུང་ཟེར། ག་རེ་བྱུང་ན་ཟ་བར་ཟ། ཨ་ལེ། ཟ་བ་རེད་ལ། གནམ་གཤིས་ཡག་པོ་འདུག་ད། ཁ་ལག་ཡོང་གི་ཡོད་མ་རེད། ཟ་ཁང་རྐྱང་རྐྱང་ཟ་བ་ར། ཁ་ལག་ཨ་ལེ། ཨོ་ཤིང་ཚོ་འདུག་བས་ས་ག་ར་ཡར་ཞིག་ཁྱི་དེ་ཚོ་པ་པ་རེད། ཨ་པ་ལགས་ངེད་འདི་ཡ་མོན་གྷོ་རྒས་གསོ་ཁང་ཅིག་ལྟ་ནས་ང་ཚོ་ལ་ཕིང་ཅིག་ཉོས། ཨ་ནི་འདི་ནས་འདི་འགྲོ་ཡ་ཡིན། ག་ར་གླིང་སྐོར་འགྲོ་ཡ་ཡིན། ཨ་ནི་སྟོན་གོ། Old and Infirm People's Home ཟེར་དེ་བཞག་པ་ཡ་ཁྲིད་ཤོག་རེད། ཆུ་ནང་ཡག་པོ་དཔེ་དང་གཙང་མ་གཙང་མ་དང་སྤོ་མོ་ཚང་མ་ཨ་རམ་ཞིག་བསྡད་ཤི། སྤོ་སྤོ་གིས་དཔེ་ཆ་ངན་པ་ཞིག་ཀློག་བསྡད་འདུག་ད། རྒས་གསོ་ཁང་ཕར་ཕྱོགས་ན་སྙིང་རྗེ། ནད་པ་བསྡད་ས་དང་ཏོག་ཙམ་ཁག་པ་ཡོད་ས་ཅིག་ཡོད་ར། འོ་འདི་ལྟ་ཡིན་པ། སྙིང་རྗེ། མི་མང་པོ་དང་སྙིང་རྗེ་ལས་ཀ་བྱེད་དུས་དཀའ་ལས་ཡོད་པ་དང་། ཁོ་ཡ་ནི་ང་ཚོ་མི་སོ་སོ་ནང་མི་གཅིག་ནང་ལ་ག་ཚོད་ཕར་ཚུར་འདི་བྱེད་དགོས་ར། འོ་ན་ཞི་བདེ་ལ་མི་50་ཙམ་རྒན་གོག་ལྟ་དགོས་དུས་རྒན་གོག་ལ་ལས་སླ་པོ་ཡོད་མ་ར། དེ་བས་ཀྱང་ཁག་པོ་ཡོད་ར། སྡེ་བ་ཅིག་ལ་མི་ཐང་པོ་ཡིན་དུས་བསྡད་དགོས་ཟེར་ར། འོ་འདི་ལྟ་ག་འགྲོ་བསམ་ས། དེ་མཐོང་བ་མི་འདུག་ག་ནས་མ་ཡིན་ན་གང་ཞིག་ཚང་མ་རྒས་གསོ་ཁང་གསར་པ་འདི་ཚོ་ཡིན་ས་རེད། འདི་ཚང་མ་གསར་པ་རེད་ཤག་ཨོ་འདི་ཚང་མ་ཆུ་ནང་བཏང་རེད་ཤག་ད། ད་འདི་རྗེས་ལ་གསར་པ་འདི་རེད་ཤག་ཡག་པོ་དཔེ་སུ་ཤི། རྒན་གོག་ཐང་ང་བསྡད་ས་དེ་ག་ཡོད་རེད། དུས་ཚོད་མི་འདུག་ཨ་འདི་ལ། གེར་སྒོ་རྒྱག་ཤི། ཕུ་བོ་ཞི་མི་ལ་ཁ་ལག་ཀྲིག་ཀྲིག་ཀྲིག་ཤི། ད་པཱ་ལགས་ང་གཉིས་སྐྱེམས་ངོ་ལས་ད་ལ་ཕིང་ཆགས་ལས་ད་ཧོ་ཡིན་ན་ཧ་ཤི། མི་མཐོང་ན་སྐད་ཆ་དྲིའོ། ཨོ་ཁེ། མི་འདུག་ཟེར། ག་རེ་ཟ་ས་རེད་ཤི་ད། ཝའོ། ཏིས་རློན་པ་འགྲོ་སྟེ་འདི་ཟེར། བེད་རློན་པ་མོ། This is. ཐུགས་རྗེ་གནང་། ལོ་ལོ་ཧ། ལ་ཕིང་ནམ་བར་ཝན་འདི་འདུག་ད་ཆུ་ཆོ། དངོས་གནས་ཁོ་རང་ཞིམ་པོ་འདུག་ འོ་ཞིམ་པོ་འདུག་ པར་སོང་། འོ་ཞིམ་པོ་འདུག་འདི་ད་ཡང་བ་ལུ་ཀུ་པི་ལས་ཞིམ་པོ་འདུག་ད། དེ་ལ་ཕིང་བཙོང་ས་དེ་དང་དུ་ད་ང་ཚོ་ཧ་གོ་མ་ར། པ་ལ་འདི་ནི་ཕར་འགྲོ་མེད། མར་འགྲོ་ར། ཕར་འགྲོ་ས་འདུག་ཨ་ནི། ཧའི་ནི། གླིང་སྐོར་རྒྱག་ག་ལས་ས། གླིང་སྐོར་རྒྱག་མཁན་མང་པོ་འདུག་ད། པ་ལ་སྦག་སྦག་བཞག་འགྲོ་སོ། དེ་ང་དྲན་ཆུ་ཚོད་ག་ཚོད་ཟིན། ཆུ་ཚོད་6་ཡོད་སྐར་མ་5་རེད། མི་ཚང་མ་གླིང་སྐོར་འགྲོ་བསྡད་ཤག་ད་སྐོར་ར་དང་པོ་དེ་ས་འགྲོ་འདུག་པ་ལ་ནི་མགྱོགས་དྲགས་འགྲོ་ཡི། འོད་མགྱོགས་པོ་རེད་འདུག་མི་ཡང་སླེབས་ས་ཟེར། ཐང་ཞིག་ཧང་ཁུབ་ལ་རེད། ཨ་ཡ། ཐང་ཞིག་གླིང་སྐོར་ཨོ་ཆེན་པོ་འདུག་ནམ་རྒྱུན་ང་གླིང་སྐོར་དེ་འདྲ་འགྲོ་ག་མ་ར། སྟོན་པ་ས། དེ་རྒྱ་ལ་རྐྱང་ཤ་ཟེར་དེ་ཤི་གོ་པ་ཡི་གེ་དང་། ཁ་ཡ་ལ་རྐྱང་ཤ་ཟེར་དེ་ཤི། ད་དེ་མཚན་ཉིད་བཏང་བསྡད་འདུག་འབྲས་སྤུངས་བློ་གསལ་གླིང་ལ། ཨ་མ་དགོང་དག་ཁོར་ཡུག་འོད་ཡག་པོ་འདུག་ད་བ། ད་དེ་མཚན་ཉིད་ངན་པ་ཞེ་པོ་བཏང་རྒན་ལགས་རྣམ་པ། དེ་ད་མཁས་གྲུབ་ཡེ་ཤེས་ཀུན་དགའ་དྲན་གི་ར་བ། ད་དེ་ཡ་ད་དོན་དག་རྡོག་རྡོག་ཡིན་ད། ཅི་ར་བ། ཁྱོད་དོན་གཅིག་དེ་ཁྱོད་གནོད་སྦྱིན་གྱི་དོན་མ་ཡིན་མ་ཐག་རྩ་བའི། ད་བློ་གསལ་གླིང་གི་ཅིག་ཀ་ཧྥེ་ད་རིང་ཆང་ཨམ་ལ་མཉམ་དུ་ཀོ་ཧྥི་ཞིག་གཏོང་བ་བྱས། ད་མི་འདི་མང་པོ་འདུག་ཨ་མ་ཧྥི་རི་ཊི་གི་འོ་འགྲོ། ད་འདི་བློ་གསལ་གླིང་ཀ་ཧྥེ་ལ་ཀོ་ཧྥི་དང་ཀེག་ཧྥི་རི་ཊི་ཟེར། དེ་ས་ག་རུ་མི་འདུག་ཨ་ཅི་མི་མང་ཡིན་ལོ་ཡ། བྷ་ར་དར་སི་ཀ་ཧྥེ་ལས་ད། ད་ཅི་ཕ་གི་ལ་རག་མ་སོང་ཨ། ད་འདི་ན་ཅི་ཡོད། ད་འདི་བླུ་བེ་རི་མོ་ཧི་ཏོ་བྱས། ང་ཚོ་གཉིས་བྷི་ལེག་ཕོ་རེ་སི་ཟ་ས་ད། བྷ་ར་དར་སི་ཀ་ཧྥེ་སྟོང་པ་རེད། ཨ་མ་ཁ་ལག་མང་དྲགས་དགོས། ཉ་ར་མོ་ཟ་ངེས་མེད། དེ་ཕ་ལི་སུས་ཟེར། ཨོ་ད་མྱངས། སི་པན་ལྗང་ཁུ་ཡོད། སི་པན་ལྗང་ཁུ། ད་ང་ཚོ་ཁ་ལག་ཟ་སྐད་ཆ་བཤད་ཚང་མ་བྱས་ཚར་ཡིན། ཕྱག་ཚོད་གཅིག་དང་ཆུ་ཚོད་11་ཟིན་ཤག་ད་ང་ཚོ་ཉལ་ཡིན། ཨ་ནི་ཁ་ལག་དཔེ་ཞིམ་པོ་དཔེ་བྱུང་། ཁ་ལག་ཡག་པོ་དཔེ་བཟོས་ཤག་ཚེ་རིང་། གྲོད་ཁོག་ཡག་རྒྱག་ས་ཡིན། ད་ཉལ་ཡིན། ཨ་ནི་སང་ཉིན་བརྙན་ཐུང་ནང་མཇལ་ཡོང་། Good night.